ས་རེད། ཉི་མ་ཁ་ཤས་དེ་ལ་བསྡད་ཡིན་པ། དེ་བ་དེ་འདྲའི་འདྲ་བོ་ཞིག་ད་ཕྱི་ལོགས་དེ་ལ་གངས་ཤུགས་བབས་ཤིག་ད་རེད་ཡ། གངས་ཤུགས་ཚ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 ་ང་གངས་བབས་ས། གངས་ཡག་པོ་བབས་དེ་ད། དེ་རིང་ཡག་པོ་དྲག་འདུག་ཚང་མ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་སྣ་བུག་ལ་འདི་རེད་ཡ། ཚོགས་པ་འདི་ཁོ་ན་འདི་གར་ན་སྣ་བུག་ནས་ཁྲག་ཐོན་གི་ར། འདི་ཀ་མེད་འགྲོ་རེད། ཁ་སང་བརྩིས་ན་དེ་རིང་དཔེ་ཡག་པོ་དྲག་འདུག་ར། ཁ་སང་ངེད་ཀྱི་བརྙན་ཐུང་ཞིག་ལོ་ཡིན་ཚང་མ་དཔེ་ཡག་པོ་ལྟ་ཤག་ཐུགས་རྗེ་ཆེ་གནང་ཞུ་ཡིན། ཁྱེད་རྣམ་པ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཤག་ཚང་མ་གིས་ཡ། ད་ལྟ་ནས་སྨན་ཁང་འདི་བསྡད་ཡོད། ད་གི་ཕལ་ཆེར་བཏང་གི་རེད་བསམ་གི་འདུག་ར། ད་ལྟ་ཞོགས་ཇ་ཟ་ཚར་ཚེ་ཞོགས་ཇ་བག་ལེབ་འདྲ་བོ་ཞིག་སྤྲད། ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་ར། ཚང་མ་བདེ་པོ་ཡིན་ཤག་རེད། ཁ་སང་ངེད་ཀྱི་བརྙན་ཐུང་ཞིག་གཟིགས་ཡིན་ར། ཚང་མ་དཔེ་གི་དཔེ་མང་པོ་ལྟ་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡིན་ར། ཁ་སང་ངའི་བརྙན་ཐུང་སླེབས་ཚར་རྗེས་ལ་མི་མང་པོ་གིས་རྒྱབ་སྐྱོར་གནང་ཤག་ར། ཨ་ནི་ཁ་ཤས་ཀྱིས་སྙིང་རྗེ་ཟུར་ལ་འབྲེལ་བ་མང་པོ་བྱས་འདུག་ར། དེ་ནང་བཞིན་གྱི་མཆན་ཡང་མང་པོ་སྤྲད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ར། དེ་རིང་ང་ད་སྨན་ཁང་ནས་འབྲས་ཆན་ཐོན་པ་ཡིན། སྨན་ཁང་ནས་ཡར་ཐོན་དུས་ག་དུ་ང་རང་ཚོ་སྐུ་ལ་དེ་ངས་ཁ་ཤས་ཅིག་གིས་ད་མོ་ཊ་བཏང་ནས་ལས་ཀ་ལས་དགོས་ལབ་མང་པོ་བྱུང་སོང་ར། ང་རང་ཚོ་ལ་ཁ་ཚིག་ཕ་གི་རོགས་པ་ཨིན་ཇི་ཅིག་ཡོད། ཨིན་ཇི་དེ་ཁོ་དེ་རིང་ཡར་སྡེ་སྲིད་བསྟན་འཛིན་ཡར་འགྲོ་ཡ་རེད་དོ། དེ་ནས་བྱས་ནས་ཁོ་ང་ཆ་ལ་ཁྲིད་དགོས་ལབ་སོང་ར། ཨ་ནི་ཁྱེད་རང་གྲོགས་པོ་ཨིན་ཇི་མི་ཞིག་སླེབས་ཡོང་མ་རེད་ལབ། དེ་ཡིན་ཙང་གྲོགས་པོ་ཚང་མ་ཐུགས་རྗེ་གནང་ཞུ་ཡིན་ར། ཨིན་ཇི་དེ་གི་འདི་བ་འགོ་བརྩམས་པ་དང་འདི་ནར་སྐད་ཟེར་ར། དེ་ཡིན་ཙང་གི་ཞོགས་ཀའི་བརྙན་ཐུང་དེ་བྱས་བཟོས་ཡིན། འདི་ཕ་གི་ཡག་པོ་སྨན་ཁང་ལ་ཡག་པོ་བཟོས་རག་མ་སོང་ར། ཨ་ནི་ཁ་ཤས་ཀྱིས་ད་ཁ་སང་མཆན་དཔེ་མང་པོ་བྲིས་ཤག་ཨ་ནི་ Get well soon bro, I don't know what is wrong but wishing you all the best from Delhi, India རེད་ཤག་ར། དེ་ནང་བཞིན་གྱི་ God bless you ལབ་ཤག जल्दी ठीक हो जाओ ལབ་ཤག་ཚང་མ་གི་མཆན་ཡང་མང་པོ་བྲིས་ཤག་ར། Get well soon bro, I don't know what is wrong but wish you all the best from ཨ་ནི་ God bless you and get well ཞེས་ good best ལབ་ཤག་ར། Get well soon brother, God bless you, well soon, it will soon operation nase, get well soon ལབ་ཤག་ར། We pray for your soon recover and don't worry brother ལབ་ཤག་ཨ་ནི་ཡུ་ཊུབ་པར་ཁ་ཤས་ཀྱིས་ཡང་ get well soon ལབ་ཤག་ཡིན་ཅེས་ཁ་ཤས་ཀྱིས་དོ་སྣང་སྤྲད་ནས་ཡོད། ཡུ་ཊུབ་པར་ད་ད་ནི་འདི་སྐལ་བཟང་ཕུན་ཚོགས་ཡུ་ཊུབ་པར་རོ། དེ་ཡིན་ཙང་གི་ཚོགས་གཙོ་ཊི་སི་ཨེལ་གྱིས་ Hi ཤེས་རབ་ལགས, get well soon bro, take care and see you soon ལབ་ཤག་ར། ད་ལྟ་སུད་སི་གི་ཚོགས་གཙོ་གིས་དེ་རིང་ལན་སྤྲད་ཤག་དེ་ནང་བཞིན་ get well soon, get well soon ཚང་མས་ཨ་ཁ་ཁ་ keep strong, well soon ལབ་ཤག་ར། We are praying you ཚང་མ་ང་ get well soon, get well soon ཅོ་ཅོ་ལགས་ཟེར། good best, what happened ཤེས་རབ་ལགས་ལབ་ཤག་ར། ང་ཁ་ཚིག་ཡ་མ་ཤག་ཅིག་བྱས་ཁ་ཚིག་བརྙན་ཐུང་ལ་ཡོད་ར། good best ལ་ཤུགས་ཆེ་ད་ང་བརྙན་ཐུང་ད་གི་ཤུགས་ཆེ་སིའུས་ལ་ཆགས་ཀྱི་ཟེར་རེད། ཚང་མ་ཐུགས་རྗེ་ཆེ་གནང་ཞུ་ཡ་ར། བསྟན་འཛིན་མེ་ཏོག་བྱམས་པ། We are pray for ཅོ་ཅོ་ལགས, get well soon ལབ་ཤག་ཐུགས་རྗེ་གནང་bro, good best, good best, good best ཡང་མང་པོ་བྲིས་ཤག་ར། ཨ་ནི་ཀརྨ་ཚེ་ལབ་ཤག་ར། Get well soon brother ཤེས་རབ་ལགས, take care your health low ཟེར་ར། Today I show very bad feeling, okay, tomorrow morning I will pray for ལྷ་མོ, okay, don't worry, God bless you ལ་ཐུགས་རྗེ་གནང་ཞུ་ཡ་རོ། ཨ་ནི་ཚང་མ་གིས་ད་དངོས་གནས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་བྱེད་ཤག་རོ། ཁ་སང་གི་བརྙན་ཐུང་ཞིག་བླུགས་ཡོད་རེད། འདི་ནང་ལ་མང་པོ་གིས་མཆན་དཔེ་མང་པོ་བྲིས་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡ་རོ། ཨ་ནི་རེ་རེ་བྱས་ན་ངེད་ཀྱིས་ཀློག་ཐུབ་མི་འདུག་ར། ཨ་ནི་སྤུན་ཀྱག་མང་པོ་ཅིག་གིས་ཁ་སང་བརྙན་ཐུང་དེ་ཞེ་པོ་ལྟ་ཤག་ཨ་ནི་ང་ད་རིང་ཨོ་ཁ་སང་བརྩིས་ན་ད་རིང་ཨོ་དྲག་འདུག་ར། ཡིན་ན་ད་ལྟ་སྣ་བུག་ནང་ལ་ཁྲག་དང་དེ་ཚོ་ད་བཀག་ཐུབ་མི་འདུག་ཁོ་ལམ་སང་ད་དྲག་ཐུབ་མ་རེད། ཁ་ཡི་ཟེར་ན་གཤག་བཅོས་བྱས་ཡོད་རེད། དེ་ཡིན་ཙང་ད་ལྟ་གཞི་ནས་ནང་སླེབས་ཚར་ཟིན་པ། ཨིན་ཇི་དེ་གི་བཀོད་པ་དེ་སྐད་ཟེར་ར་སྙིང་རྗེ། ཨ་ནི་ང་རང་ཚོ་ཨ་ནི་གུར་ནང་ལ་ཁ་ཤས་ཀྱིས་ཁ་པར་ལེན་ནས་ལས་ཀ་ལས་འོ་ལབ་མཁན་མང་པོ་བྱུང་སོང་། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་རོ། ད་ག་དུས་ན་བརྩེ་བ་སྤྲད་དེ་ཡོད་ར་ཚང་མ་གཅིག་གཅིག་ལ། ཨ་ནི་དེ་དེ་འདྲ་འདྲ་བོ་རེད། ཨ་ནི་ཁ་སང་གི་སྨན་ཁང་ནང་ལ་ཅིག་བརྙན་ཐུང་བཟོས་ཡོད་ར། དུས་ཚོད་ཉུང་ཉུང་ཅིག་ལ་བཟོས་ཡོད་དྲན་ལ་ཅིག་ཡང་ཡག་པོ་ཞེ་དྲག་བཟོས་ཐུབ་མ་སོང་ཡ། ཡིན་ན་ཁོ་རང་ཚོ་གི་ད་སྨན་ཁང་ནང་དེ་ཚོའི་རིང་ལ་ཁོ་རང་ཚོ་གི་ཨ་ནི་ སར་བིས་དང་ད་འདི་ཡོད་ར་ནར་སི་དེ་ཚོ་དཔེ་ཡག་པོ་འདུག་སྨན་ཁང་ནང་མཐུན་རྐྱེན་འཛོམས་པོ་ར་ལུང་པ་འདི་ལ་ཕྱིའི་རྒྱལ་ཁབ་ཡིན་དུས་ཁག་ཁག་འདུག་འོ་དེ་འདྲ་ར་བོ་ཅིག་རེད། ཁ་ཚན་སྤུན་ཀྱག་མང་པོ་གི་སེམས་ཁྲལ་བྱེད་ཤག་ནི་ཁ་ཤས་ངུ་འདུག་ར། ནི་ངེད་ཀྱི་ང་མཐུན་རྒྱུ་འདོད་ག་ཡིན་ཟེར་ན་སོ་སོ་གཅིག་ན་ཚ་བྱུང་ན་ང་འདི་ནས་བཞག་ཡ་དགའ་བོ་འདྲ་བོ་ཡ་བརྙན་ཐུང་ནང་ལ་ཡ། ནི་དེ་བསམ་བློ་བཏང་སྟངས་ཡག་པོ་ད་མི་འདུག་ཚང་མ་ལ་ཅིག་དངངས་སྐྲག་འདྲ་བོ་ཅིག་སྐྱེ་གི་འདུག་ཡིན་ཅེས་ད་བཞག་ནས་བཞག་ཚར་རེད། ད་གལ་ཆེ་མི་འདུག་ར། མ་འོངས་པ་ལ་སོ་སོ་དོ་སྣང་སྤྲད་ཡ་རེད། ང་ཡ་མ་གཤག་བཅོས་དེ་ལོ་2-3་ཅིག་འགྲོ་སོང་ར། དཀའ་ངལ་ཤུགས་ཆེན་པོ་འཕྲད་དེ་ཡོད་ར། ཨ་ནི་ང་དང་པོ་ང་རང་ག་ཅིག་སྨན་ཁང་སོ་སོ་རང་གི་ཌོག་ཊར་རྩ་ལ་འགྲོ་ཅེག་བྱེད་བྱེད་ནས། ཨ་ནི་ཁོ་ཚོ་གིས་ད་སྨན་གཏོར་ཡ་འགྲོ་སྤྲད་གཏོར་ཡ་སྤྲད་ནས་ཡག་པོ་དྲག་གི་མི་འདུག་ཁོ་ཚོ་གིས་ཨིས་པེ་ཤལ་སྨན་ཁང་ལ་བཏང་། དམིགས་བསལ་སྐྱེ་དམན་དེ་གིས་ཨ་ནི་ཚྭ་འགྲོ་གཏོར་ཡ་འགྲོ་སྤྲད་ཚྭ་གཏོར་འདྲ་མི་འདྲ་བྱས་སོང་ར། ད་འདི་ཨོ་སི་དྲག་སོང་ར། འདི་རྗེས་ལ་ད་དུང་དྲག་ཡ་ཞེ་དྲག་མི་འདུག་ར། ཨ་ནི་སྐྱེ་དམན་འདི་གིས་ད་ཁྱེད་རང་གཤག་བཅོས་བྱས་ན་ཡག་ཤོས་འདྲ་བོ་རེད་ལབ་སོང་ར། ང་རང་ཐག་བཅད་ནས་གཤག་བཅོས་བྱས་བཞག་ཡོད་ར། ངས་ཀྱི་སུ་གཅིག་སྐད་ཆ་དྲིས་མེད། ད་སྤུན་ཀྱག་དེ་ཚོ་སྐད་ཆ་དྲིས་ན་ཚང་མ་གཤག་བཅོས་མ་བྱེད་མ་བྱེད་ལབ་ཀྱི་འདུག་ཚང་མ་ཡ། གཙོ་བོ་དེ་སོ་སོ་ན་ཚ་དེ་སོ་སོ་འཁྱེར་འགྲོ་ཡ་རེད་འདུག་དཀའ་ལས་དཔེ་འདུག་ར། དེ་ཚོ་གཤག་བཅོས་བྱས་བཞག་ཡིན་པ་ད་ག་རེ་དྲག་ན་མ་དྲག་ད་ལྟ་ལམ་སང་ཡག་པོ་ཧ་གོ་མི་འདུག་ཁ་སང་ངས་ནི་ང་དེ་ཆམ་པ་འདྲ་བོ་ཅིག་ན་བསྡད་ཡོད། ཁ་སང་ངས་ལ་ཆམ་པ་ན་འདུག་ག་འདུག་ནི་དེ་ཆམ་པ་གི་ཡང་ཆམ་ནད་དེ་དང་ད་ལྟ་སྣ་བུག་གཤག་བཅོས་གཉིས་ཆ་ཆགས་ཀྱི་འདུག་དེ་ག་ལེ་འདྲ་བོ་བྲིས་འདུག་ར། ད་ལྟ་ཡག་པོ་འགོ་ཚུགས་མི་འདུག་ད་ག་ལེ་ག་ལེ་ག་ལེ་ཡག་རུ་ཡག་རུ་འགྲོ་བསམ་གི་འདུག་ར། ད་ཉིན་རེ་ཉིན་རེ་ལ་དེ་ཡག་རུ་འགྲོ་འདུག་ཁ་སང་བྱས་ན་ད་ད་རིང་དེ་དྲག་ག་འདུག་ནི་སང་ཉིན་ནས་ད་དུང་ཡག་རུ་ཡག་རུ་འགྲོ་བསམ་གི་འདུག་ར། སོ་སོ་ན་ཚ་ཅིག་ར་སོ་སོ་འཁྱེར་བསྡད་ན་ནི་སོ་སོ་སོ་དཀའ་ལས་རེ་ཞིག་ཡོད། དེ་ལ་ད་ཕ་ལུང་པ་འདི་ལ་ག་རེ་ཡིན་ན་མཐུན་རྐྱེན་འཛོམས་པོ་འདུག་དེ་ཡིན་ཙང་སོ་སོ་གི་ལགས་དེ་སོ་སོ་ཕ་ཡིན་ན་འདི་གཤག་བཅོས་བྱས་ན་ངས་ཡག་པོ་ཡོད་རེད་བསམ་གི་འདུག་ར། མི་མང་པོ་ལབ་ཀྱི་འདུག་གཤག་བཅོས་བྱས་ཡོད་མ་རེད། དྲག་གི་མི་འདུག་ལབ་ཀྱི་འདུག་ར། དྲག་མཁན་ཅིག་ལ་དཔེ་ཡག་པོ་དྲག་གོ་ར། ད་ང་ཚོ་ཕ་ཡུལ་གཅིག་པ་ཁ་ཤས་གཤག་བཅོས་བྱས་ཡོད་རེད་ཡ། དཔེ་ཡག་པོ་དྲག་བསྡད་ཡོད་རེད། ཡ་དྲག་མ་དྲག་ལབ་ད་སོ་སོ་སྐྱེ་བོ་མ་ལས་རོ། གཅིག་བྱས་ན་ཡག་པོ་དྲག་སྲིད་ཀྱི་རེད་ཡ། གཅིག་བྱས་ན་འདི་ལ་སྡུག་རུ་འགྲོ་ན་ཧ་གོ་མ་རེད། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་རོ། ཨ་ནི་དངོས་གནས་སོ་ཁྱེད་རྣམ་པ་གི་ཆེད་ཡིན་ཡག་པོ་བྲིས་འདུག་ཚང་མ་གི། ད་ལྟ་བུ་ཡ་རབས་ཀྱི་ད་ཁ་སང་བི་ཌིའོ་ཀོལ་ཁོ་རང་སླེབས་སོང་། བུ་ཡ་རབས་ད་ལྟ་ཡུ་ཊུབ་པ་སྐད་གྲགས་ཆེན་པོ་ར། ཁོ་རང་མཉམ་དུ་སྐད་ཆ་བཤད་ཡིན་ར། ཇོག་འདྲ་བོ་བླངས་སྐད་ཆ་འདྲ་བོ་བཤད་བྱས་ཡིན། ཨ་ནི་ཡུ་ཊུབ་པ་མང་པོ་གི་རྒྱབ་སྐྱོར་བྱེད་ཀྱི་འདུག་ར། ད་ང་རང་ཡུ་ཊུབ་པ་ལབ་ན་དེ་གསར་པ་འདྲ་བོ་ར་ཞེ་དྲག་ཤེས་ཀྱི་ད་མེད་ར། ད་ང་རང་བརྙན་ཐུང་འདྲ་བོ་བཟོས་ཕལ་ཆེར་དེ་ལ་ཅིག་ཕན་ཐོགས་ན་བསམ་སོང་ར། གང་ཡིན་ཟེར་ན་མི་མང་པོ་ཅིག་གིས་ད་ཡ་མ་དཀའ་ངལ་དེ་སུད་སི་ནང་ལ་ཤུགས་ཆེན་པོ་ར། ད་ཡུ་རོབ་ནང་ཡོད་རེད་བསམ་གྱི་འདུག་ར། ཡ་ཡོད་ཤུགས་ཆེན་པོ་རེད། ཁ་ཤས་ད་མི་སྣ་བུག་ནང་གཏོར་ཡ་དེ་ཚོ་ཤུགས་ཆེན་པོ་འདྲ་ནས་གཏོར་གྱི་འདུག་དེ་ཚོ་རྩེ་གཏོར་ཡ་ཡོད་མ་རེད་ཡ། སྣ་བུག་དེ་ཚོ་ཤུགས་ཆེན་པོ་གཏོར་འདུག་ག་འདུག་ར། ལམ་སང་དྲག་གི་རེད། ས་ཡི་ནས་དཀའ་ངལ་འཕྲད་ཀྱི་ར། ཡིན་ཙང་སོ་སོ་ཡག་ཤོས་སྨན་ཁང་སྟོན། ཌོག་ཊར་གྱིས་ག་རེ་བྲིས་འདུག་འདི་གཏོར། འདི་གི་ཤེས་སོ་ད་འགྲོ་ན་སོ་སོ་མ་འོངས་པ་ལ་ཅིག་ཡག་པོ་ཡོང་གི་རེད་བསམ་གྱི་འདུག་ར། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ད་རེས་ང་དངོས་གནས་བདེ་བོ་འཚམ་པོ་བྱས་ནས་སོ་སོ་ནང་ལ་འབྱོར་སོང་ར། སོ་སོ་ནང་ད་གྱིབ་ལོས་ཁག་ཁག་འདུག་སྨན་ཁང་ནང་ད་སྔོན་ཆད་ན་ད་ཉིན་གུང་བར་བསྡད་ན་འགྲིག་གི་རེད། ད་ཁོ་ཞོགས་ཀས་ནས་འགྲོ་དགོས་ལབ་སོང་། ཨ་ནི་ང་གཉིས་ཆ་ཐོན་འགྲོ་ཡིན་པ། ཨ་ནི་རོགས་པ་འགྲོ་གི་ཡོད་དུས་སོ་སོ་ཆ་ལ་འགྲོ་ཤེས་ན་ཡག་པོ་འདུག་ར། འོ་འདི་འདྲ་བོ་ཅིག་རེད། ད་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ལྷག་ཟིན་ཚར་ཤག་ཨ་ནི་ཞོགས་ཀས་ཞོགས་ཇ་ནས་དཔེ་ཡག་པོ་སྤྲད་སོང་ར། ཞོགས་ཀས་བག་ལེབ་སྤྲད་སོང་། ཀོ་ཧྥི་སྤྲད་ཀྱི་འདུག་ཉིན་གུང་ཁ་ལག་ཡང་ཁོ་རང་ཚོ་གིས་ཁ་སང་དགོང་དག་ཉིན་ཅན་སྐྱེ་དམན་དང་ཨ་ནི་གྲོགས་པོ་གཉིས་སླེབས་སོང་ར། ཐུགས་རྗེ་གནང་ཞུ་ཡིན་ར། ཨ་ནི་སྐྱེ་དམན་གྱིས་ཁ་ལག་འདྲ་བོ་ཁྱེར་ཞིག་ཐོན་འདུག་ཡོད། ད་ང་རང་ཁ་ལག་ད་ཟ་ཚར་ཡིན། ཕ་གི་ལ་ཡ་སྨན་ཁང་ནང་ཁ་ལག་དཔེ་ཡག་པོ་སྤྲད་ཀྱི་འདུག་ར། ཁ་ལག་ཟ་ཚར་ཡིན། ཁ་ཤས་གྲོགས་པོ་དེ་ཚོ་ཁ་ཤས་ཐུག་ག་སླེབས་ཀྱི་སླེབས་འདུག་ཐུག་ག་སླེབས་སོང་ར། ཐུགས་རྗེ་གནང་ཞུ་ཡིན་མོ་རེད། ད་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ཡ་མ་གི་གཤག་བཅོས་བྱས་ཚར་རེད། ད་སོ་སོ་འཛེམ་མེད་རེད། སྨན་ག་རེ་ག་རེ་བླུག་དགོས་འདུག་ད་ཌོག་ཊར་གྱིས་སྤྲད་ཡོང་ར། ཨ་ནི་ད་ལྟ་སྨན་གྱི་ཤོག་གུ་དེ་སྤྲད་ཟེར་བ་དེ་ག་ལེ་ག་ལེ་དེ་ཕྱི་ལ་སྨན་ཁང་ཅིག་འགྲོ་སྨན་དེ་ཉོས། ཨ་ནི་དེ་འདྲ་དེ་འདྲ་འདྲ་བོ་རེད་མ་རེད། ཨ་ནི་ཚང་མ་གིས་དངོས་གནས་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་གིས་སྨོན་ལམ་ཡག་པོ་རྒྱག་ཤག་ཁ་ཤས་ཀྱིས་དངོས་གནས་སྤུན་ཀྱག་ད་ལྟ་ང་རྡ་རམ་ས་ལ་ལ་སྤུན་ཀྱག་ཅིག་ཨ་ཅག་ཡོད་ར། ངའི་ཕ་གྲོངས་མཁན་གྱི་སྤུན་ཀྱག་གི་བུ་མོ་ཅིག་ཡོད་ར། སྙིང་རྗེ་མོ་གིས་ད་ཁ་སང་གཤག་བཅོས་བྱས་སྨོན་ལམ་རྒྱག་ཤག་ར། ཐུགས་རྗེ་ཆེ་གནང་ཞུ་ཡིན་ར། མོ་དང་ང་གཉིས་མཐོང་མ་མྱོང་རེད་ཡ། སྙིང་རྗེ། མོ་གི་བརྩེ་བ་དཔེ་རེད། སྙིང་རྗེ། ང་འདི་ར་ཕ་གྲོངས་མཁན་ཡོད་ར། ང་རང་ཕ་གྲོངས་མཁན་གྱི་ནི་སྤུན་ཀྱག་ཨ་ཅག་ཅིག་ཡོད་ར། འདི་གི་སྤུ་གུ་རེད་ཡ། ཡང་མོ་ཁ་སང་སྙིང་རྗེ། ས་གནས་ཆུང་གྲྭ་ཚང་ལ་ཁོ་རང་གི་སུ་ག་རྒྱག་ཤག་སྙིང་རྗེ། ཤེས་རབ་ལགས་ཀྱི་ཆེད་དུ་ཟེར་ན་འཕྲིན་བཅོལ་དང་བར་མཚམས་འགྲོ་གསུམ་འགྲོ་རྒྱབ་ཤག་ཐུགས་རྗེ་གནང་ཞུ་ཡིན་སྙིང་རྗེ། མི་མང་པོ་གིས་འདི་འདྲའི་མང་པོ་བྱས་ཤག་ར། ཚང་མ་གིས་ཁ་ཤས་ཀྱིས་སྤུན་ཀྱག་ཡང་སྦེ་ལ་ཀུ་སྦེ་ལ་ངའི་སྤུན་ཀྱག་ཁོ་ཚོ་གིས་ཡང་སུ་ཀ་འདི་འདྲ་མང་པོ་རྒྱག་ཤག་དེ་ནང་བཞིན་གྱི་སྐྱེ་དམན་གྱི་པཱ་ལགས་ཀྱིས་སུ་ཀ་རྒྱག་ཤག་འཕྲིན་བཅོལ་བྱས་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ར། མི་མང་པོ་གིས་ད་སེམས་ཁྲལ་འདྲ་བོ་བྱེད་ཀྱི་འདུག་ར། ནི་སེམས་ཁྲལ་མ་བྱེད་རོགས་གནང་། ད་ང་ཉིན་རེ་ཉིན་རེ་ལ་ཡག་རུ་ཡག་རུ་འགྲོ་གི་འདུག་ར། དེ་ནང་བཞིན་གྱི་ད་ག་ལེ་ག་ལེ་ཡང་བརྙན་ཐུང་བཟོས་ར་ན་བཟོས་བྱེད་ཀྱི་ཡིན་ར། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡིན། མཆན་དཔེ་མང་པོ་སྤྲད་ཤག་མཆན་དེ་གི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་ར། གཞན་སྐད་ཆ་ཤུགས་ཆེན་པོ་བཤད་ན་བཤད་ཐུབ་མི་འདུག་དགོངས་སེལ་ཞུ་ཡིན་ར། ད་ལན་གྱི་བརྙན་ཐུང་འདི་རང་མཚམས་བཞག་ཡ་ཡིན། མཐའ་དོན་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལ་བརྟན་པར་ཤོག་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཚང་མ་གི་རྒྱབ་སྐྱོར་དང་སྨོན་ལམ་རྒྱབ་པ་དང་འཕྲིན་བཅོལ་གནང་བ་སོགས་པ། དེ་ནང་ལ་ཡུ་ཊུབ་ནང་མང་པོ་ཞིག་འདུག་ར། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན་མ་རེད། ཁྱེད་རྣམ་པ་གིས་ནི་སྨོན་ལམ་རྒྱབ་པ་ནང་བཞིན་གྱི་ང་རང་གི་གཤག་བཅོས་དེ་སག་སེ་སི་ཡག་པོ་རེད་ཟེར་ར། འོ་དེ་འདྲ་བོ་ཞུ་ཡ་ཡིན། ཚང་མ་ལ་གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་ཚང་མ་ལ་བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།